རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ལྟ་གསན་བཞིན་པ་འདི་ཨ་རིའི་བོད་མིའི་བརྙན་འཕྲིན་ནས་ངོ་སྤྲོད་ཞུ་བཞིན་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞུ་ཡ་དེ་ཡིན། ད་རིང་རྣམ་པ་ཚོ་ཕྱག་དེབ་འདིའི་ལེའུ་བརྒྱད་པ་འདི་སྙན་སྒྲོན་ཞུ་གི་ཡིན། སྐྱབས་གནས་བཞི་པར་ཞུ་འབོད། གོང་དུ་སྨྲས་ཟིན་ལྟར། རྒྱ་ནག་དང་མཉམ་དུ་གྲོས་མོལ་བགྱིས་པ་དེར་དོན་ཕན་ལྡན་པའི་ཡར་རྒྱས་གང་ཡང་མ་བྱུང་བའི་ཐོག་བོད་ནང་གི་དངོས་ཡོད་གནས་ཚུལ་དེའང་བློ་གཡེང་བྱེད་དགོས་པའི་ཕྱོགས་སུ་འགྱུར་ལྡོག་འགྲོ་བཞིན་མཆིས། དེ་ཡང་ཕྱོགས་གཅིག་ནས་བལྟས་ཚེ། བོད་དེ་ཚད་གཞི་ངེས་ཅན་གྱི་ཐོག་ནས་ཕྱི་ལོགས་ལ་སྒོ་མོ་ཕྱེ་བར་མ་ཟད། ས་གནས་རང་དུ་རིག་གནས་གསར་བརྗེའི་སྐབས་དང་བསྡུར་ན། གནས་སྟངས་ཡར་རྒྱས་ཕྱིན་ཡོད་པ་བདེན་པར་སྣང་ཡང་། ཕྱོགས་གཞན་ནས། ཧུ་ཡའོ་པང་གིས་རྒྱ་རིགས་ལས་བྱེད་པ་དང་ལས་མི་ཉུང་འཕྲི་བྱ་རྒྱུའི་ཁས་ལེན་ལས་ལྡོག་སྟེ། ཡར་རྒྱས་གཏང་རྒྱུའི་མིང་ཐོག་ནས་བོད་ནང་རྒྱ་རིགས་ཕོན་ཆེན་གཞིས་སྤོས་བྱེད་འགོ་བཙུགས། འདི་ནི་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་རེད། གང་ཡིན་ཟེར་ན། གལ་སྲིད་རྒྱ་རིགས་ཕོན་ཆེན་གཞིས་སྤོས་བྱེད་བཞིན་པ་འདི་འགོག་ཐབས་མ་བྱས་པར་བཞག་ཚེ། དེས་ས་ཁུལ་དེའི་མི་འབོར་གྱི་གནས་བབ་ལ་གཞི་རྩའི་ཆ་ནས་འགྱུར་བ་བཏང་སྟེ། བོད་མི་རྣམས་རང་ཡུལ་དུའང་མཐའ་གཟུ་བོར་བསྐྱུངས་ཐོག་བོད་མཐོ་སྒང་དེ་རྒྱ་རིགས་ཀྱི་ཞིང་ཆེན་གཞན་ཞིག་ཏུ་འགྱུར་བའི་ཉེན་ཁ་ཡོད། རྒྱ་ནག་གིས་མི་རིགས་གཞན་དག་གི་ས་ཁུལ་ལ་ག་རེ་བྱས་ཡོད་མེད་ཀྱི་ལོ་རྒྱུས་བདེན་རྟགས་ལ་ལྟ་དུས། དེ་བས་ཀྱང་འདིའི་ཐད་བློ་འཚབ་བྱེད་དགོས་པ་གསལ་པོར་གྱུར། སྤྱི་ཚོགས་དང་རིག་གཞུང་གི་ལྟ་སྟངས་ཐོག་ནས་བལྟས་ནའང་། རྒྱ་རིགས་འབོར་ཆེན་བོད་ལ་གནས་སྤོས་བྱས་པ་འདི་ནི། བོད་མིས་གཅེས་སྤྲས་བྱེད་པའི་བོད་ཀྱི་ཡུལ་སྤྱི་དང་། ལྷག་པར་རྩ་ཆེའི་གྲོང་ཁྱེར་ལྷ་ས་ལྟ་བུའི་ཐུན་མོང་མ་ཡིན་པའི་རྣམ་པ་དང་ཁྱད་ཆོས་རྣམས། རིམ་པས་གཞན་དུ་འགྱུར་འཆར་གྱི་མངོན་རྟགས་རེད། སྐབས་དེ་དུས་ཆབ་སྲིད་ཀྱི་འགྱུར་བའི་ཆ་ལ་གཞིགས་ན། ང་ཚོས་ཕྱི་ནས་ལྟ་དུས། ཅུང་མགོ་འཁྲུག་དགོས་པའི་གནས་སུའང་གྱུར། དཔེར་ན། སྐབས་དེར་བོད་ནང་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་ཅིན་ཧྭ་ཡི་འགོ་ཁྲིད་འོག་ཆོས་ཕྱོགས་ཀྱི་ཐད་ལ་ཅུང་གུ་ཡངས་ཀྱི་རྣམ་པ་ལྡན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་ནི། ཕྱི་ལོ་1986ལོའི་ཟླ་བ་གཉིས་པར། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བསྐྱར་གསོ་ཆོག་པའི་ཆོག་མཆན་སྤྲད་པ་ལས་དཔག་ནུས། དེ་ནི་ཕྱི་ལོ་1967རྗེས། ལྷ་སར་སྨོན་ལམ་ཆེན་མོ་འཚོགས་པ་ཐེངས་དང་པོ་དེ་རེད། དེ་ལྟ་ནའང་། པེ་ཅིང་གི་མཐོ་རིམ་འགོ་ཁྲིད་ཚོའི་ཕྱོགས་ནས་ནི། སྐབས་དེར་མཁྲེགས་བཟུང་གི་རྣམ་པ་ལས་བཟང་ཕྱོགས་ཀྱི་འགྱུར་ལྡོག་ཕྱིན་པ་གང་ཡང་མ་མངོན། གནས་སྟངས་གང་ལ་གཞིགས་ཀྱང་། ང་ཚོའི་ངོས་ནས་བདེན་དོན་འཐབ་རྩོད་ཀྱི་བྱ་ཐབས་ཐོག་བསྐྱར་ཞིབ་ཀྱིས་མནོ་བསམ་གཏོང་དགོས་པ་ཞིག་ཆགས། དེར་བརྟེན། ང་ཚོའི་གྲོས་འཆར་རྣམས་ལ་བསྐྱར་ཞིབ་ཀྱིས། སྔར་བས་གོ་རིམ་ལྡན་པའི་ཐོག་ནས་རྒྱལ་སྤྱིའི་གླེང་སྟེགས་ཁག་ཏུ་སྤྱི་བསྒྲགས་ཞུ་རྒྱུའི་ཐག་གཅོད་བྱས་པ་ཡིན། དེ་ནི། དེ་བར་པེ་ཅིན་གཞུང་དང་འབྲེལ་མོལ་བྱས་ཀྱང་། དོན་འབྲས་མ་སོན་པས་རྒྱལ་སྤྱིའི་སྡིངས་ཆ་བེད་སྤྱོད་བྱ་རྒྱུ་ལས་ང་ཚོར་གདམ་ག་གཞན་ལུས་མེད་པས་ཡིན། ཐབས་བྱུས་འདིས་འབྲེལ་མོལ་གྱི་གྲུབ་འབྲས་སྐོར་ཐོས་རྒྱུར་ངང་སྒུག་གནང་མཁན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་རྣམས་ལའང་ང་ཚོའི་ཕུགས་ཀྱི་མངོན་འདོད་རྣམས་ཤེས་རྒྱུའི་གོ་སྐབས་བསྐྲུན་ཐུབ་པ་བྱུང་། ནང་པ་སངས་རྒྱས་པའི་ཆོས་ཀྱི་ལུགས་ལ། སྐྱབས་གནས་ལ་སངས་རྒྱས་དང་ཆོས། དགེ་འདུན་བཅས་དཀོན་མཆོག་གསུམ་ཡོད་པའི་སྟེང་། ངོས་ནས་སྐབས་མང་པོར་རྒྱལ་སྤྱིའི་སྤྱི་ཚོགས་ནི་ང་ཚོ་བོད་པ་ཚོའི་སྐྱབས་གནས་བཞི་པ་ཡིན་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད། ང་ཚོས་དེ་ལྟར་འབད་བརྩོན་བྱས་པར་གྲུབ་འབྲས་ཀྱང་འགའ་ཞིག་ཐོན་ཡོད་པ་ནི། དཔེར་ན། ཕྱི་ལོ་1985ལོའི་ཟླ་བ་བདུན་པའི་ནང་། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་91གིས་མིང་རྟགས་བཀོད་པའི་ཡི་གེ་ཞིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལ་བཏང་བའི་ནང་། བོད་རྒྱའི་དབར་ཐད་ཀར་འབྲེལ་མོལ་བྱ་རྒྱུར་རྒྱབ་སྐྱོར་དང་སྦྲགས། རྒྱ་ནག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་མི་མང་གི་རྒྱུ་མཚན་ལྡན་ལ་འོས་ཤིང་འཚམས་པའི་མངོན་འདོད་ལ་བསམ་གཞིག་ཞིབ་ནན་བྱ་རྒྱུའི་སྐུལ་མ་གནང་ཡོད། རྒྱལ་སྤྱིའི་སྟེང་བོད་དོན་ལ་དོ་སྣང་ཇེ་ཆེར་འགྲོ་བཞིན་པར། རྒྱ་ནག་གཞུང་སེམས་འཚབ་བྱུང་སྟེ། ཕྱི་ལོ་1987ལོའི་ཟླ་བ་དྲུག་པའི་ནང་། ཨ་རིའི་སྲིད་འཛིན་ཟུར་པ་ཇི་མི་ཁར་ཏར་མཆོག་དང་། དེ་རྗེས་ལོ་དེ་གའི་ཟླ་བ་བདུན་པའི་ནང་། འཇར་མན་གྱི་སྲིད་བློན་ཧེལ་མུད་ཁོལ་གཉིས་ལྷ་སར་གཟིགས་སྐོར་དུ་གདན་ཞུ་བྱས། ཕྱི་ལོ་1987ལོའི་ཟླ་བ་དྲུག་པའི་ནང་། ཨ་རིའི་གྲོས་ཚོགས་འོག་མའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་གཏོང་བཞིན་པར་སྐྱོན་བརྗོད་དང་། རྒྱ་ནག་གཞུང་ལ་བོད་མི་དང་མཉམ་དུ་དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས་པའི་གྲོས་ཆོད་གཏན་འབེབས་གནང་། ལོ་དེའི་སྤྱི་ཟླ་དགུ་པའི་ཚེས་21ཉིན། ངོས་རང་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་གཏམ་བཤད་ཆེད་མགྲོན་འབོད་བྱུང་བ་ལྟར། ཐོག་མར་གཤམ་གསལ་ཚིག་བརྗོད་ཀྱིས་སྔོན་བསུས་ནས་བརྗོད་དོན། འཛམ་གླིང་འདིའི་སྟེང་ཚང་མ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཇེ་ཆེར་འགྲོ་བཞིན་པར་བརྟེན། རྒྱལ་ཁབ་གཅིག་གམ་མངའ་ཁུལ། ཡང་ན་འཛམ་གླིང་ཁྱོན་ཡོངས་ལ་ཞི་བདེ་ཡུན་གནས་ཡོང་བར། ང་ཚོས་འཕྲལ་སྒང་གི་དགོས་མཁོ་ཙམ་ལ་མ་བལྟས་པར། རྒྱ་ཆེའི་ཁེ་ཕན་གཞི་རྩར་བཟུང་བའི་ཐོག་ནས་བསམ་བློ་གཏོང་དགོས་པ་ཡིན། ད་ལྟའི་དུས་སྐབས་འདི་ཉིད་གལ་འགངས་ཆེན་པོ་ཞིག་ཡིན་པས། ང་ཚོ་སྟོབས་ཤུགས་ཆེ་ཆུང་གང་འདྲ་ཞིག་ཡིན་རུང་། རང་རང་འཁོས་དཔག་གི་ནུས་པ་རེ་འདོན་ཐབས་བྱ་རྒྱུ་ཤིན་ཏུ་འགག་རྩ་ཆེ་བའི་དོན་གནད་ཅིག་ཡིན། དེ་རིང་འདིར་ངོས་ནས་བོད་མི་མང་གི་འགོ་ཁྲིད་ཡིན་པ་དང་། བྱམས་དང་སྙིང་རྗེའི་རྩ་བ་ཅན་གྱི་ཆོས་ལ་དད་མོས་བྱེད་མཁན་གྱི་དགེ་སློང་ཞིག་ཡིན་པའི་ཆ་ནས། ཁྱེད་རྣམ་པར་གཏམ་བཤད་བྱེད་ཀྱི་ཡོད་ཅེས་དང་། དེ་རྗེས་ངོས་ནས་རྒྱ་ནག་དང་གྲོས་མོལ་གྱི་གཞི་རྩར་ཞི་བདེའི་སྔོན་འགྲོའི་གྲོས་འཆར་དོན་ཚན་ལྔ་བཏོན་པ་གཤམ་གསལ། གཅིག། བོད་ས་ཡོངས་རྫོགས་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་རྒྱུ། དེ་ཡང་དྲག་པོའི་དཔུང་དམག་བོད་ས་ནས་ཕྱིར་འཐེན་གྱིས་ཨེ་ཤི་ཡའི་མི་འབོར་མང་ཤོས་ཡིན་པའི་རྒྱ་དཀར་ནག་གི་དམག་དཔུང་དབར་བར་གནས་ཀྱི་ལུང་པ་ཞིག་བསྐྲུན་ཐབས་བྱ་རྒྱུ། གཉིས་པ། རྒྱ་མི་འབོར་ཆེན་བོད་ནང་གནས་སྤོ་བྱེད་པའི་རྒྱ་ནག་གི་སྲིད་བྱུས་དེའི་རྐྱེན་པས། བོད་མིའི་ངོ་བོ་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁ་ཡོད་པ་དེ་དག་མཚམས་འཇོག་དགོས་རྒྱུ། གསུམ་པ། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། དམངས་གཙོའི་རང་དབང་རྣམས་ལ་བརྩི་བཀུར་དགོས་རྒྱུ། བཞི་པ། བོད་ཀྱི་རང་བཞིན་འབྱུང་ཁམས་ཀྱི་ཁོར་ཡུག་བཟང་པོའི་གནས་སྟངས་སྔ་སོར་ཆུད་ཐབས་དང་སྲུང་སྐྱོབ་བྱ་དགོས་པའི་ཐོག་བོད་ནང་རྒྱ་ནག་གིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་པ་དང་། རྡུལ་ཕྲན་གྱི་སྙིགས་རོ་རྣམས་ཕུང་གསོག་བྱེད་འཆར་བཅས་མཚམས་འཇོག་དགོས་རྒྱུ། ལྔ་པ། བོད་ཀྱི་མ་འོངས་པའི་གནས་བབ་དང་། བོད་དང་རྒྱ་ནག་དབར་གྱི་འབྲེལ་བའི་སྐོར་ལ་ལྷག་བསམ་རྣམ་དག་གི་སྒོ་ནས་གྲོས་མོལ་འགོ་འཛུགས་དགོས་རྒྱུ། དེ་ནས་མི་རིང་བར་ཕྱི་ཟླ་10པའི་ནང་། དེ་སྔོན་ཨ་རིའི་གྲོས་ཚོགས་འོག་མས་གཏན་ལ་ཕབ་པའི་ཁྲིམས་འཆར་དེ་གྲོས་ཚོགས་གོང་མས་གཏན་འབེབས་གནང་། ལོ་དེའི་སྤྱི་ཟླ་12པའི་ནང་། ཨ་རིའི་སྲིད་འཛིན་རི་གན་གྱིས་གོང་གསལ་ཁྲིམས་ཡིག་དེར་མཚན་རྟགས་བཀོད་དེ། ཕྱི་འབྲེལ་ཁྲིམས་ཡིག་ཏུ་ངོས་བཞེས་གནང་། ཁྲིམས་ཡིག་དེའི་ནང་། ཨ་རིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བ་བྱེད་སྐབས། རྒྱ་ནག་གིས་བོད་མིའི་ཐོག་བྱ་སྤྱོད་སྤེལ་སྟངས་ལ་བསམ་གཞིག་བྱ་རྒྱུ་དང་། རྒྱ་ནག་གཞུང་གི་ངོས་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དགོས་པ། ཏཱ་ལའི་བླ་མ་མཆོག་གིས་དོན་འབྲས་ལྡན་པའི་གྲོས་མོལ་ཡོང་ཐབས་མཛད་བཞིན་པར་ཡ་ལན་བྱེད་དགོས་པ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་བཀྲོལ་གཏོང་དགོས་པའི་འབོད་སྐུལ་བཅས་ཡོངས་གྲགས་ཐོག་གཏན་འབེབས་གནང་། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་ངོས་ནས་བཏོན་པའི་ཞི་བདེའི་གྲོས་འཆར་དོན་ཚན་ལྔ་ལ་སྐྱོན་བརྗོད་ཤུགས་ཆེ་བྱས། སྐྱོན་བརྗོད་དེ་དང་། ལྷག་པར་ངོས་སྒེར་ལ་སྐྱོན་འདོགས་བྱས་པ་དེས་བོད་མི་མང་པོའི་སེམས་ལ་ཕོག་ཐུག་ཆེན་པོ་བྱུང་བར་བརྟེན། ཁོ་བོས་གྲོས་འཆར་དེ་རྒྱལ་ས་ཝ་ཤིང་ཊོན་ལ་གསལ་བསྒྲགས་བྱས་ནས་གཟའ་འཁོར་གཅིག་ཀྱང་མ་སོང་བར། ཕྱི་ཟླ་དགུ་པའི་ཚེས་27ཉིན་བོད་ནང་འབྲས་སྤུངས་དགོན་པའི་དགེ་འདུན་པ་ཚོས་བོད་ཀྱི་རྒྱལ་དར་འཕྱར་བཞིན་བོད་རང་བཙན་དགོས་པའི་སྐད་འབོད་ཁྲོམ་སྐོར་བྱས་སྟབས་འཛིན་བཟུང་བྱས། གནས་ཚུལ་དེ་གོ་ཐོས་བྱུང་སྐབས་ངོས་རང་བློ་གཡེང་ཆེན་པོ་བྱུང་། དེ་ནས་ཟླ་བ་10པའི་ཚེས་1ཉིན་སེ་ར་དགོན་པའི་དགེ་འདུན་པས་ངོ་རྒོལ་ཁྲོམ་སྐོར་གཉིས་པ་དེ་བྱས། ངོ་རྒོལ་ནང་མང་ཚོགས་མང་པོ་མཉམ་ཞུགས་བྱས་ཏེ། འཛིན་བཟུང་བྱས་པའི་བཙོན་པ་རྣམས་གློད་གྲོལ་དགོས་པའི་སྐད་འབོད་བྱས་ཐོག་ཟིང་ཆ་ཆེན་པོ་ལངས། ས་གནས་ཉེན་རྟོག་པའི་ལས་ཁུངས་མེར་བསྲེགས། རྒྱ་ནག་གི་ཉེན་རྟོག་པས་མེ་མདའ་འཕངས་ཏེ་མི་འགའ་ཞིག་རྐྱེན་ལམ་དུ་བཏང་། དེ་གའི་རྗེས་ཕྱི་ཟླ་10པའི་ཚེས་6ཉིན་སླར་ཡང་ངོ་རྒོལ་སྐད་འབོད་བྱུང་། དུས་ཚོད་ཐུང་ཙམ་རིང་ཞི་འཇམ་བྱུང་རྗེས། ཕྱི་ལོ་1988ལོའི་ཟླ་བ་གསུམ་པའི་ཚེས་5ཉིན། ལྷ་ལྡན་སྨོན་ལམ་ཆེན་མོའི་ཉིན་མཐའ་མར། དགའ་ལྡན་དགོན་པའི་དགེ་འདུན་པ་རྣམས་ཀྱིས་སྣེ་ཁྲིད་དེ་ངོ་རྒོལ་ཁྲོམ་སྐོར་བྱས་པ། གྲོང་ཁྱེར་ནང་རྒྱ་ཆེར་ཁྱབ། ངོ་རྒོལ་སྐད་འབོད་འདི་དག་གིས་བོད་ནང་གི་བོད་མིའི་མངོན་འདོད་ནི་དཔལ་འབྱོར་ཡར་རྒྱས་འགྲོ་རྒྱུ་དེ་ཙམ་མིན་པ་གསལ་པོར་བསྟན་པར་མ་ཟད། ཁོ་ཚོའི་སེམས་ནང་དུ་མ་འདོད་པ་ཆེན་པོ་ཡོད་པ་དེ་ཡང་མཚོན་པ་རེད། དེའི་རིང་ངོས་ལ་ལོ་དེའི་ཕྱི་ཟླ་6་པའི་ཟླ་དཀྱིལ་ནང་སི་ཏྲ་སི་སྦག་ཏུ་འཚོགས་རྒྱུའི་ཡུ་རོབ་གྲོས་ཚོགས་ཀྱི་ཚོགས་འདུ་རྒྱས་འཛོམས་ཐོག་གཏམ་བཤད་བྱེད་པར་མགྲོན་འབོད་བྱུང་སྟབས། གོ་སྐབས་དེ་བཟུང་སྟེ། སྐབས་དེར་ཞི་བདེའི་གྲོས་འཆར་དོན་ཚན་ལྔའི་སྐོར་ལ་རྒྱས་བཤད་བྱ་འདོད་བྱུང་། དེའི་སྔོན་འགྲོའི་གྲ་སྒྲིག་ཏུ། སི་ཏྲ་སི་སྦག་ཏུ་འདོན་འཆར་ཡོད་པའི་དོན་གནད་གཙོ་བོ་ཁག་གི་སྐོར་ལ་གོ་བསྡུར་ཆེད། རྡ་རམ་ས་ལར་དམིགས་བསལ་ཚོགས་ཆེན་ཞིག་བསྐོངས་པ་ཡིན། དེ་ཡང་ཕྱི་ཟླ་6་པའི་ཚེས་6་ནས་ཚེས་9་བར་ཉིན་བཞིའི་རིང་། རྡ་རམ་ས་ལར་བོད་མི་མང་སྤྱི་འཐུས་རྣམ་པ་དང་བཀའ་བློན་རྣམ་པ། གཞུང་ཞབས། བོད་མིའི་ཟློས་གར་ཡོངས་རྫོགས་ཀྱི་ས་གནས་འགོ་འཛིན་དང་མི་མང་འཐུས་མི། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། བོད་ནས་གསར་དུ་འབྱོར་བའི་ཁོངས་ནས་འཐུས་མི། དམིགས་བསལ་མགྲོན་འབོད་བྱས་པའི་མི་སྣ་བཅས་ཡོད་པའི་དམིགས་བསལ་ཚོགས་ཆེན་བསྡུ་སྐོང་ཐོག་ངོས་ནས་རིང་མིན་ཡུ་རོབ་གྲོས་ཚོགས་སར་འདོན་རྒྱུའི་གྲོས་འཆར་གྱི་དོན་གནད་གཙོ་བོ་ཁག་གི་སྐོར་ལ་འགྲེལ་བརྗོད་ཞིབ་ལྷུག་བྱས་རྗེས། ཚོགས་བཅར་བ་ཚོས་གོ་བསྡུར་སྦྱང་བཤད་གཏིང་ཟབ་བྱས་མཐར། ཚང་མས་སྤྱི་མོས་ཀྱི་ཐོག་ནས་ངོས་ཀྱི་གྲོས་འཆར་ལ་རྒྱབ་སྐྱོར་བྱུང་། ཕྱི་ལོ་1988་ལོའི་ཟླ་བ་6་པའི་ཚེས་15་ཉིན། ངོས་ནས་སི་ཏྲ་སི་སྦག་ཏུ་འཚོགས་པའི་ཡུ་རོབ་གྲོས་ཚོགས་ལ་གཏམ་བཤད་བྱས་པའི་ནང་། གཤམ་གསལ་གྱི་དོན་གནད་རྣམས་གཙོ་བོར་གསལ་ཡོད། བོད་ཆོལ་ཁ་གསུམ། དབུས་གཙང་དང་ཁམས། ཨ་མདོ། ཡོངས་རྫོགས་སྤྱིའི་བདེ་རྩ་དང་། མི་མང་དང་དེའི་ཁོར་ཡུག་རྣམས་སྲུང་སྐྱོབ་བྱེད་ཆེད། མི་མང་གི་འདོད་བློ་གཙོ་བཟུང་གིས། ཁྲིམས་ལུགས་གཞིར་བཟུང་བཙུགས་པའི་རང་སྲིད་རང་འཛིན་གྱི་དམངས་གཙོའི་ཆབ་སྲིད་ཀྱི་གོང་བུ་ཞིག་ཏུ་འགྱུར་རྒྱུ་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་མཐུན་བྱ་རྒྱུ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་གཞུང་ནས། བོད་ཀྱི་ཕྱི་འབྲེལ་སྲིད་བྱུས་ཀྱི་འགན་འཁུར་རང་འཇགས་ལེན་ཆོག་རྒྱུ་དང་། བོད་གཞུང་ནས་རང་ཉིད་ཀྱི་ཕྱི་ཕྱོགས་འབྲེལ་མཐུད་ལས་ཁུངས་བརྒྱུད། ནོར་སྲིད་དང་། ཤེས་རིག་སློབ་གསོ། ཆོས། རིག་གཞུང་། ཡུལ་སྐོར་སྤྲོ་འཆམ། ཚན་རིག་ལུས་རྩལ། དེ་མིན་སྲིད་དོན་མ་ཡིན་པའི་འབྲེལ་བ་བཅས་ཡར་རྒྱས་གཏོང་རྒྱུ་དང་རྒྱུན་འཁྱོངས་ཡོང་བ་བྱེད་དགོས། བོད་ཀྱི་ལས་དོན་དེ་རིགས་དང་འབྲེལ་ཡོད་ཀྱི་རྒྱལ་སྤྱིའི་སྒྲིག་འཛུགས་ཁག་ནང་ཞུགས་རྒྱུ། བོད་གཞུང་ནི་རྩ་ཁྲིམས་སམ་གཞི་རྩའི་ཁྲིམས་ལུགས་ཤིག་གི་ཐོག་འཛུགས་དགོས་པའི་སྐུལ་མ་བྱེད་ཀྱི་ཡོད། གཞི་རྩའི་ཁྲིམས་ལུགས་དེ་དམངས་གཙོའི་ལམ་ལུགས་ལྡན་པའི་སྲིད་གཞུང་ཞིག་ལ་དཔལ་འབྱོར་གྱི་ཁེ་ཕན་འདྲ་མཉམ་དང་། སྤྱི་ཚོགས་ཀྱི་དྲང་བདེན། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་འགན་འཁུར་སྤྲད་ཡོད། དེའི་གོ་དོན་ནི། བོད་གཞུང་ལ་བོད་དང་བོད་མིར་འབྲེལ་བ་ཡོད་པའི་བྱ་གཞག་ཚང་མའི་འགན་འཁུར་ཚང་མ་ཡོད་དགོས་པ་ཞིག་ཡིན་ཞེས་གསལ། ཡང་སྙིང་ང་ཚོས་རང་བཙན་རྩོད་རྒྱུ་མིན་པ་དང་། ཅི་སྟེ། བོད་ལ་མིང་དོན་མཚུངས་པའི་དོན་ངོ་མའི་རང་སྐྱོང་སྤྲོད་རྒྱུའི་འགན་ལེན་བྱས་ཚེ། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་གཏོགས་སུ་སྡོད་རྒྱུ་ཡིན་པ་བརྗོད་ཡོད། ལངས་ཕྱོགས་འདི་ནི་ཕྱིས་སུ་ཁོ་བོས་དབུ་མའི་ལམ་གྱི་སྲིད་བྱུས་ཞེས་འབོད་པའི་ལམ་ཕྱོགས་དེ་ཡིན། དེ་ནི་རང་བཙན་གྱི་མཐའ་དང་། བོད་མི་རིགས་ཀྱི་རིག་གཞུང་དང་བཅས་པའི་འཚོ་གནས་ལ་ཉེན་ཁ་བཟོ་བཞིན་པའི་ད་ལྟའི་དངོས་ཡོད་གནས་སྟངས་ཀྱི་མཐའ་བཅད། མཐའ་གཉིས་དང་བྲལ་བའི་ལམ་དབུ་མ་དེ་ཡིན། སྡོམ་བརྒྱབ་སྟེ་བརྗོད་ན། ངོས་ནས་པེ་ཅིང་གི་འགོ་ཁྲིད་ཚོར་བཏོན་པའི་གྲོས་འཆར་གྱི་སྙིང་པོ་ནི་འདི་ཡིན་ཏེ། ཕྱི་ལོ་1950་ཐམ་པ་ལོར་བོད་དུ་བཙན་འཛུལ་བྱས་ཤིང་། དེ་རྗེས་གྲོས་མཐུན་དོན་ཚན་17་ལ་མིང་རྟགས་བཀོད་རྗེས། རྒྱ་ནག་གུང་ཁྲན་གཞུང་གིས་བོད་དེ་བཙན་ཤེད་ཀྱི་སྒོ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་བཙུད་ཡོད་མོད། ད་ནི་ཕྱོགས་གཉིས་ཀས་ལྷག་བསམ་རྣམ་དག་གི་སྒོ་ནས་མཉམ་རུབ་བྱས་ཏེ། ཆིག་སྒྲིལ་གྱི་ཚུལ་དེ་དོན་དངོས་པོའི་གནས་ཚུལ་ལ་མངོན་དུ་འགྱུར་བ་ཞིག་བྱའོ་ཞེས་བརྗོད་ཀྱི་ཡོད། ངའི་ངོས་ནས་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ཚང་ནང་བོད་མི་རྣམས་དངོས་གནས་རང་ཁྱིམ་ལ་གནས་པའི་མྱོང་ཚོར་ཡོང་ཐབས་སུ་ཕྱོགས་གཉིས་ཀ་ནས་ཐབས་ལམ་འཚོལ་གྱི་ཡོད་མ་གཏོགས། ལོ་རྒྱུས་ཀྱི་ཆུ་ཚོད་འཁོར་ལོ་ལྡོག་ཕྱོགས་སུ་ཁ་བསྒྱུར་ཐབས་བྱེད་ཀྱི་མེད། ངོས་ནས་རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ཀྱི་ད་ལྟའི་དངོས་ཡོད་གནས་སྟངས་དེ་གཞིར་བཞག་པའི་ཐོག་ནས་མ་འོངས་པར་ཁ་ཕྱོགས་ཏེ་ལྟ་བ་དང་ཆབས་ཅིག་རྒྱ་ནག་གཞུང་གིས་བློ་གཡེང་བྱེད་པའི་གནད་དོན་གཙོ་བོ་ ས་ཁོངས་གཅིག་གྱུར་དང་བརྟན་ལྷིང་གི་གནད་དོན་ལའང་བསམ་གཞིག་ནན་ཏན་བྱ་ཁུལ་ཡིན། དེར་བརྟེན། ངོས་ནས་བཏོན་པའི་གྲོས་འཆར་དེ་ནི་ཕན་ཚུན་གཉིས་ཕན་ཡོང་ཆེད། གཉིས་མོས་ཀྱི་གྲོས་ཆོད་འོང་བ་དམིགས་ཡུལ་དུ་བཟུང་ཡོད། བློ་ཕངས་པ་ཞིག་ལ། པེ་ཅིན་གཞུང་ནས་ང་ཚོས་བཏོན་པའི་གྲོས་འཆར་འདིའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གལ་གནད་ལ་དོ་གལ་གནང་མ་སོང་། འདི་ནི་ངོས་ཀྱིས་བསམ་ན། པེ་ཅིན་གྱི་དབུ་ཁྲིད་ཚོས་གྲོས་འཆར་གྱི་དོན་གནད་རྣམས་མགོ་མ་ཚོས་པས་མ་ཡིན་པར། རྒྱ་ནག་གི་དབུ་ཁྲིད་ཚོར་བོད་ཀྱི་གནད་དོན་ཐག་གཅོད་བྱ་རྒྱུའི་ཆབ་སྲིད་ཀྱི་འདུན་པ་དོ་ནན་མེད་པ་དེ་ཁོ་ནར་ཐུག་པ་རེད་སྙམ། ཅི་སྟེ། རྒྱ་ནག་གི་དབུ་ཁྲིད་ཚོར་ཆབ་སྲིད་ཀྱི་འདུན་པ་དང་མིག་རྒྱང་ལྡན་པ་བྱུང་ན། བོད་མིའི་རེ་འདོད་གྲུབ་རྒྱུ་དེ་ཙམ་དཀའ་ལས་ཁག་པོ་མིན་པར་ངོས་ནས་ད་ལྟའང་ཡིད་ཆེས་བྱེད་ཀྱི་ཡོད། སི་ཏྲཱས་སི་སྦུག་གི་གྲོས་འཆར་དེས། མཐའ་གཉིས་སུ་མ་ལྷུང་བའི་འོས་འཚམ་གྱི་ལམ་ཕྱོགས་ཤིག་མཚོན་པ་དེར། གཞིས་བྱེས་གཉིས་ཀའི་ནང་བོད་མི་མང་པོ་ཞིག་གིས་འདོད་བློ་མ་ཁེངས་པ་ཡོང་རྒྱུ་ཡིན་པ་ངོས་ནས་ཐོག་མར་གྲོས་འཆར་འདོན་དུས་ནས་ཤེས་ཀྱི་ཡོད། འོན་ཀྱང་། ངོས་ནས་སི་ཏྲཱས་སི་སྦུག་གི་གྲོས་འཆར་ནང་བཏོན་པའི་བསམ་འཆར་དེ་དག་ནི། བོད་ཀྱི་ཐུན་མོང་ངོ་བོ་དང་བོད་མིའི་གཞི་རྩའི་ཐོབ་ཐང་རྣམས་སྔ་སོར་ཆུད་ཐབས་བྱེད་པ་དང་མཉམ། རྒྱ་ནག་རང་གི་ཁེ་ཕན་ལའང་མཐུན་འགྲིག་བྱེད་པའི་དངོས་ཡོད་གནས་ཚུལ་དང་མཐུན་ཤོས་ཀྱི་ཐབས་ལམ་ཞིག་ཡིན་པ་ནན་བཤད་བྱས་པ་ཡིན། དེ་བཞིན་དུ། གྲོས་འཆར་དེའི་ནང་མ་འོངས་པར་ངོས་ནས་བོད་གཞུང་ནང་དུ་ལས་གནས་འགན་འཁུར་གང་ཡང་འཛིན་འདོད་མེད་ཀྱང་། བོད་མི་མང་གི་ཁེ་ཕན་དང་བདེ་སྐྱིད་ཀྱི་ཆེད་དུ་དགོས་པ་ནམ་བྱུང་བར་འབད་བརྩོན་ཡོད་རྒུ་རྩལ་སྤྲུགས་ཀྱིས་མུ་མཐུད་ལས་ཀ་བྱ་རྒྱུ་ཡིན་པ་གསལ་བརྗོད་བྱས་ཡོད། སི་ཏྲཱས་སི་སྦུག་ཏུ་བཏོན་པའི་གྲོས་འཆར་གྱི་སྙིང་དོན་རྣམས། ངོས་ཀྱི་གྲོས་མོལ་རྟོག་ཞིབ་སྐུ་ཚབ་ཚོགས་པས་དེ་སྔོན་རྒྱ་ནག་ཕྱོགས་ཀྱི་གྲོས་ཡ་དང་ཐུག་འཕྲད་སྐབས། རྒྱ་ནག་གི་འགོ་ཁྲིད་ཚོར་བརྗོད་ཟིན་ཅིང་། སི་ཏྲཱས་སི་སྦུག་ཏུ་ཡོངས་བསྒྲགས་བྱེད་དོན་ནི། གྲོས་འཆར་དེར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཡོང་བའི་ཆེད་དུ་ཡིན། སི་ཏྲཱས་སི་སྦུག་ཏུ་གཏམ་བཤད་རྗེས་སུད་སིར་ཕྱིན། དེར་བོད་མིའི་ཚོགས་འདུ་ཆེན་པོ་ཞིག་ཏུ་ངོས་ནས་གོ་སྐབས་བླངས་ཏེ་རང་གི་བསམ་ཚུལ་འགྲེལ་བརྗོད་བྱས་པ་ཡིན། དེ་ཡང་སི་ཏྲཱས་སི་སྦུག་གི་གྲོས་འཆར་ནང་བོད་རང་བཙན་གཙང་མ་རྩོད་ལེན་མ་བྱས་པར་འོས་འཚམ་གྱི་ལམ་ཕྱོགས་བསྟན་པ་དེ་བོད་མི་མང་པོའི་བློར་མ་བབ་པ་ཡོང་རྒྱུ་ཡིན་པ་ངོས་ནས་བསམ་ཤེས་ཐུབ་ཀྱི་ཡོད། དེར་བརྟེན། བོད་མིའི་འདུ་འཛོམས་དེའི་ཐོག་ངོས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་། ཆོས་ལུགས། མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་བྱ་རྒྱུའི་ང་ཚོའི་རེ་འདུན་གྱི་སྙིང་པོ་དེ་དག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་ནས་གྲུབ་ཐུབ་པ་ཡོང་རྒྱུར་ནན་བརྗོད་བྱས་པ་ཡིན། དེ་བཞིན་ངོས་ནས་བོད་ནི་རྒྱ་མཚོ་དང་ས་འབྲེལ་མེད་པའི་ལུང་པ་ཞིག་ཡིན་པས། དཔལ་འབྱོར་འཛུགས་སྐྲུན་གྱི་ཆ་ནས་བཤད་ནའང་། ང་ཚོ་བོད་མི་ཚོར་བཀོད་སྒྲིག་དེ་འདྲ་ཞིག་གི་འོག་ནས་ཁེ་ཕན་ཐོབ་རེའི་སྐོར་གསལ་བརྗོད་ཐོག་གང་ལྟར་ཡང་བོད་ཀྱི་མདུན་ལམ་ཐད་མཐའ་མའི་ཐག་གཅོད་བྱ་རྒྱུའི་དབང་ཆ་དེ་བོད་མི་མང་རང་ལ་ཡོད་ཅེས་བརྗོད་པ་ཡིན། མི་རྣམས་སྤྱིར་མངའ་དབང་དང་རང་བཙན་ལ་དགའ་ཞེན་གྱི་སེམས་ཚོར་ཆེན་པོ་ཡོད་པ་ངོས་ནས་ཤེས་རྟོགས་ཡོད་ཅིང་། ངོས་སྒེར་གྱི་ཐོག་ནས་བརྗོད་ན། རྒྱུན་དུ་དངོས་ཡོད་གནས་སྟངས་དང་མཐུན་པ་བྱེད་མཁན་ཞིག་ཡིན། དེར་བརྟེན། ཡུ་རོབ་མཐུན་ཚོགས་ཀྱི་རྒྱབ་ལྗོངས་ལྟ་གྲུབ་རྩ་དོན་ལ་ངོས་རང་ཡིད་སྨོན་ཆེན་པོ་ཡོད། ཧྥ་རན་སི་དང་འཇར་མན་ལྟ་བུའི་རྒྱལ་ཁབ་རྣམས་ལོ་རྒྱུས་ཐོག་ཕན་ཚུན་དགྲ་ལ་ལྟ་བཞིན་ཡོད་ཀྱང་། དེང་སང་མཉམ་འབྲེལ་བྱས་ཏེ། སོ་སོས་གཅེས་པར་འཛིན་པའི་དབང་ཆའི་ཆ་ཤས་ཤིག་ཡུ་རོབ་མཐུན་ཚོགས་སྤྱིའི་དོན་དུ་བློས་གཏོང་བྱས་པར་བརྟེན། རྒྱལ་ཁབ་སོ་སོའི་མངའ་ཁོངས་ཀྱི་མི་སེར་སྒེར་ལ་ཡར་རྒྱས་ཀྱི་གོ་སྐབས་ཆེ་བ་བསྐྲུན་ཡོད། ཡུལ་བབ་སྲིད་དོན་གྱི་གནས་སྟངས་ཆ་ནས་ཀྱང་། སྐབས་རེ་སྔོན་མ་རང་བཙན་ཡིན་པའི་རྒྱལ་ཁབ་ཐ་དད་པ་ཁག་ཅིག་ཏུ་འདུས་ཏེ། མཉམ་འདུས་ཀྱི་སྒྲིག་འཛུགས་ཆགས་པ་དང་། ཡང་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་འགྲོ་དུས། ཤར་ཏི་མུར་ལྟར་ཡུལ་གྲུ་ཁ་ཤས་ལ་རང་དབང་གསར་དུ་ཐོབ་སྲིད་པ་ནི་ལོ་རྒྱུས་ཀྱི་དོན་དངོས་ཀྱི་གནས་ཚུལ་ཆགས་ཡོད། ངོས་རང་གི་ལངས་ཕྱོགས་ནས་བརྟག་ན། གལ་ཆེ་ཤོས་ནི། ང་ཚོ་བོད་པ་ཚོར་མ་མཐར་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅན་གྱི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། ངོ་བོ་བཅས་མུ་མཐུད་གསོན་གནས་དང་། དར་འཕེལ་འགྲོ་རྒྱུར་འགན་ལེན་ཐུབ་པའི་སྒྲོམ་གཞི་དང་བཀོད་སྒྲིག་འོས་འཚམ་ཡོད་དགོས་པ་དེ་ཡིན། སི་ཏྲཱས་སྦུག་གི་གྲོས་འཆར་བཏོན་འཕྲལ། བོད་མིའི་ཁྲོད་འགའ་ཞིག་ལ་བློ་ཕམ་བྱུང་བ་ཙམ་མ་ཟད། ངོས་ཀྱི་ལངས་ཕྱོགས་ལ་དངོས་སུ་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་ཡང་བྱུང་། དཔེར་ན། ངོས་ཀྱི་གཅེན་པོ་སྟག་འཚེར་རིན་པོ་ཆེས་བོད་མི་གནད་ཡོད་ཁག་ལ་ཡི་གེ་བཏང་སྟེ། བོད་རང་བཙན་གྱི་དགོངས་འདུན་དོར་བའི་གྲོས་འཆར་དེར་སྐྱོན་བརྗོད་བྱས་པ་ཙམ་མ་ཟད། ཐ་ན། གྲོས་འཆར་དེས་བོད་མིར་ཁྲིམས་མཐུན་རང་བཙན་ཐོབ་ཐང་ཡོད་པ་དེ་བཙོངས་པ་ཡིན་ཚུལ་སྐྱོན་བརྗོད་གནང་ཡོད། དེ་ལྟ་ནའང་། དེ་དང་དུས་མཚུངས་སུ་བོད་དང་རྒྱ་ནག་ནང་ཡོད་བོད་མི་གནད་ཡོད་ཚོས་གྲོས་འཆར་དེའི་ཐད་གནང་བའི་བརྡ་ལན་ནི། བློ་སྤོབས་འཕེལ་དགོས་པ་ཞིག་རེད། དཔེར་ན། ཕྱི་ལོ་1954་ནས་ཕྱི་ལོ་1955་བར། ངོས་རང་པེ་ཅིན་ལ་བསྐྱོད་སྐབས་ཀྱི་གཞུང་འབྲེལ་སྐད་སྒྱུར། བོད་མི་དམར་ཤོག་པ་ཕུན་ཚོགས་དབང་རྒྱལ་གྱིས། ཏཱ་ལའི་བླ་མའི་རང་བཙན་རྩོད་ལེན་མི་བྱེད་པར། མིང་དོན་མཚུངས་པའི་རང་སྐྱོང་ཁོ་ན་རྩོད་ལེན་གནང་བའི་དབུ་མའི་ལམ་ནི། ད་རིང་གི་ལོ་རྒྱུས་ཆ་རྐྱེན་འོག་བོད་དང་དེ་བཞིན་བོད་མི་རིགས་ཡོངས་ཀྱི་རྩ་བའི་ཁེ་ཕན་དང་། དེ་བཞིན་མདུན་ལམ་དང་ལས་དབང་ལ་ཐུགས་བསམ་ནན་ཏན་བཞེས་པ་དང་། རང་གཞན་གཉིས་ཀའི་གནས་ཚུལ་མཁྱེན་པ། དུས་གནས་དཔྱོད་ཞིབ་ཏན་ཏིག་བཅས་གནང་བའི་ཐུགས་འགན་ནན་ཏན་འཁུར་བའི་རྣམ་འགྱུར་ཞིག་ཡིན་ཞེས་བརྗོད་ཡོད། དེ་དང་དེ་འདྲ་བར། བོད་བཞུགས་མཁས་དབང་གྲགས་ཅན་གཞན་ཞིག་གིས། དབུ་མའི་ལམ་ནི་བོད་རྒྱ་གཉིས་ཕན་ཡིན་སྟབས། དེ་ནི་བོད་ཀྱི་གནད་དོན་གཏན་དུ་ཐག་གཅོད་ཐུབ་པའི་ཐབས་ལམ་གཅིག་པུ་དེ་རེད་ཅེས་བརྗོད་འདུག་མཚམས་འདིར། ངོས་ནས་དོན་གནད་གལ་ཆེ་ཞིག་གི་སྐོར་བརྗོད་རྒྱུར། སྐབས་རེ་རྒྱ་ནག་གཞུང་གིས་ངོས་ལ་བོད་ཕྱི་ནང་གི་བོད་མི་ཚོར་བོད་རང་བཙན་གྱི་སྐོར་ཤོད་བཅུག་པ་རེད་ཅེས་སྐྱོན་འཛུགས་བྱེད་ཀྱི་ཡོད། སྐྱོན་འཛུགས་འདི་ནི། ངོས་ལ་བོད་མི་ཚོས་ཐ་ན་བོད་རང་བཙན་ཞེས་པའི་ཚིག་དེའང་བརྗོད་མི་ཆོག་པ་བཟོས་པའི་དབང་ནུས་ཡོད་པའམ། ངེས་པར་དུ་ཡོད་དགོས་པ་ལྟ་བུའི་ཡ་མཚན་ཅན་གྱི་བསམ་ཚུལ་གཞི་ལ་བཞག་སྟེ་བཤད་པ་ཞིག་རེད། དབང་ཆ་གཅིག་སྡུད་རིང་ལུགས་འོག་སྨྲ་བརྗོད་ཀྱི་རང་དབང་བཀག་འགོག་བྱེད་ཅིང་། གལ་ཏེ་སུ་རུང་གིས་དེ་ལས་བརྒལ་ན་དྲག་ཤུགས་བེད་སྤྱོད་བྱེད་རུང་། བཙན་བྱོལ་བོད་མིའི་སྤྱི་ཚོགས་ལྟ་བུའི་རང་དབང་དང་གུ་ཡངས་ཀྱི་སྤྱི་ཚོགས་ནང་དེ་འདྲ་འགྲོ་ས་མེད། དམངས་གཙོའི་ལམ་ལུགས་ཀྱི་ཁྱད་ཆོས་གཙོ་བོ་ཞིག་ནི་སྨྲ་བརྗོད་རང་དབང་ཡོད་པ་དེ་ཡིན། དེར་བརྟེན། ངོས་རང་བོད་རང་བཙན་རྩོད་པ་དེ། བོད་ཀྱི་རང་དབང་འཐབ་རྩོད་ཀྱི་ཐབས་ལམ་ཡག་ཤོས་དེ་ཡིན་པར་བརྗོད་མཁན་ཚོ་དང་འདོད་པ་མི་མཐུན་མོད། སྒེར་གྱི་ངོས་ནས་ཁོ་ཚོར་བརྩི་མཐོང་ཧ་ཅང་ཆེན་པོ་ཡོད། དཔེར་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཆ་བཞག་ན། ཚོགས་པ་དེའི་དམིགས་ཡུལ་གཅིག་ནི་བོད་རང་བཙན་གཙང་མ་རྩོད་ལེན་བྱ་རྒྱུ་དེ་རེད། འོན་ཀྱང་། ངོས་རང་གི་དམིགས་ཡུལ་ནི། བོད་དོན་ལས་འགུལ་གྱི་འགོ་ཁྲིད་མཁན་དང་། རང་དབང་ལུང་པར་གནས་འཁོད་བོད་མི་མང་ཆེ་བར། དབུ་མའི་ལམ་གྱི་གོ་དོན་ཡང་དག་པ་སྟེ། མིང་དོན་མཚུངས་པའི་རང་སྐྱོང་རྩོད་པ་ལས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཁ་བྲལ་བྱ་རྒྱུ་མིན་པའི་ཐབས་ལམ་དེ་འཐད་ལྡན་ཡིན་པའི་ངེས་པ་ཐུབ་ཐབས་བྱ་རྒྱུ་དེ་ཡིན། ངོས་ནས་ཡོངས་གྲགས་ཐོག་རང་བཙན་རྩོད་ཀྱི་མེད་ཚུལ་གསལ་བསྒྲགས་བྱས་ཡོད་ནའང་། ཕྱི་ལོ་1988་ལོའི་ཟླ་བ་9་པའི་ཚེས་23་ཉིན། ལྡི་ལི་རྒྱ་ནག་གཞུང་ཚབ་ཁང་གིས་གཞུང་འབྲེལ་བརྡ་ལན་ཞིག་སྤེལ་བའི་ནང་། ཏཱ་ལའི་བླ་མས་སི་ཏྲཱ་སི་སྦག་ཏུ་བཏོན་པའི་གྲོས་འཆར་གསར་པ་དེའི་ནང་། བོད་རང་བཙན་གྱི་ནང་དོན་རྩ་བ་ནས་དོར་མེད་པར་བརྟེན། དེ་རྒྱ་ནག་དབུས་གཞུང་དང་གྲོས་མོལ་གྱི་རྨང་གཞིར་བརྩི་ཐབས་མེད་ཅེས་གསལ་བསྒྲགས་བྱས་འདུག་དེ་ལྟར་ཡང་། ངེད་ཚོས་ཕྱི་ལོ་1989་ལོའི་ཟླ་བ་དང་པོའི་ནང་། ཇི་ནི་ཝར་གྲོས་མོལ་བྱ་རྒྱུའི་བསམ་འཆར་བཏོན་པ་དེར། པེ་ཅིན་གཞུང་གིས་ཐོག་མར་ཁས་ལེན་བྱས་བྱུང་ཡང་། མཐའ་མ། ཁ་གཡར་སའི་རྒྱུ་མཚན་སྣ་ཚོགས་བཙལ་ནས་གྲོས་མོལ་བྱུང་མེད་ཅིང་། དེའི་རྒྱུ་མཚན་གཅིག་ནི། ངེད་ཚོའི་ཕྱོགས་ནས་སྐུ་ཚབ་ཚོགས་ཆུང་གི་མི་འགྲོ་དང་། གྲོས་མོལ་ས་གནས་གང་དུ་བྱེད་རྒྱུ་ཡིན་པ་ཡོངས་བསྒྲགས་བྱས་པ་དེ་བློ་ལ་མ་བབས་ནས་ཡིན་ཚོད། ང་ཚོའི་ངོས་ནས་ཐ་ན་ཕྱི་ཟླ་4་པའི་ནང་ཧོང་ཀོང་དུ་སྔོན་འགྲོའི་ཚོགས་འདུ་འཚོགས་ནས། གནད་དོན་དང་སེམས་འཚབ་ཇི་ཡོད་སེལ་རྒྱུའི་གྲོས་འགོ་ཡང་བཏོན་ཡོད་མོད། དོན་འབྲས་གང་ཡང་མ་བྱུང་། ཚོགས་འདུ་འཚོགས་མ་ཐུབ་པ་དེའི་རྒྱུ་མཚན་གཞན་ཞིག་ནི། ཕྱི་ལོ་1988་ལོའི་ཟླ་བ་12་པའི་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་བརྩིའི་ཉིན་མོར། ལྷ་སའི་ནང་སླར་ཡང་ངོ་རྒོལ་ཁྲོམ་སྐོར་བྱུང་བ་དེ་ཡིན་སྲིད། ཕྱི་ལོ་1989་ལོའི་ཟླ་བ་དང་པོའི་ཚེས་28་ཉིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློ་བུར་དུ་ཁོང་གི་གདན་ས་བཀྲ་ཤིས་ལྷུན་པོར་དགོངས་པ་ཞི་བར་གཤེགས། སྐབས་དེར་བོད་མི་མང་གི་དོན་དུ་སྐུ་ངལ་ཚད་མེད་མྱོང་དགོས་བྱུང་བའི་དཔའ་མཛངས་ལྡན་པའི་དབུ་ཁྲིད་ཅིག་མེད་པར་གྱུར་བའི་ངོས་འཛིན་དང་སྦྲགས། ཁོང་སྐུ་གཤེགས་པར་ང་ཚོས་ཡིད་གདུང་དྲག་པོས་མྱ་ངན་ཞུས་པ་ཡིན། དེ་ཡང་ཁོང་སྐུ་འཚོ་བཞུགས་རིང་བོད་ནང་འབད་བརྩོན་གནང་བ་སྤྱི་དང་། ལྷག་པར་བོད་ཀྱི་སྐད་ཡིག་དང་རིག་གཞུང་། མི་རིགས་ཀྱི་ངོ་བོ་རྣམས་སྲུང་སྐྱོབ་གནང་བ་དང་། ངོས་ནས་བོད་ཕྱིར་རང་དབང་གི་མགྲིན་ཚབ་པའི་ངོ་བོའི་ཐོག་ནས་འབད་བརྩོན་བྱས་པ་གཉིས་ཕན་ཚུན་ཉི་མ་མེ་གྲོགས་དང་ཆར་པ་ཆུ་གྲོགས་ལྟ་བུ་བྱུང་སོང་སྙམ། དེར་བརྟེན་ཁོང་གློ་བུར་དུ་སྐུ་གཤེགས་པ་དེར་ནི། བོད་ནང་དུ་བཞུགས་པའི་སྙིང་སྟོབས་ཆེ་ཞིང་། ནུས་པ་དང་ལྡན་པའི་ཁོ་བོའི་མཆེད་གྲོགས་ཤིག་མེད་པར་གྱུར་བར་ངོས་འཛིན་དང་སྦྲགས། བློ་ཕམ་ཤིན་ཏུ་ཆེན་པོ་བྱུང་། ང་ཚོས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་། དམིགས་བསལ་བྱེས་སུ་ཡོད་པའི་པཎ་ཆེན་རིན་པོ་ཆེའི་གདན་ས་བཀྲ་ཤིས་ལྷུན་པོ་གཙོ་བོར་གྱུར་པའི་ཆོས་སྡེ་ཁག་ནང་དགོངས་རྫོགས་མཆོད་འབུལ་ཞུས་ཤིང་། སྲོལ་རྒྱུན་ལྟར་ངོས་ནས་མྱུར་བྱོན་གསོལ་འདེབས་ཤོ་ལོ་ཀ་དགུ་ཅན་ཞིག་བརྩམས་པའི་ནང་། མི་སྡུག་གཞན་དབང་ཆུ་འཛིན་སྟུག་པོ་ཡིས། ལྷ་འདྲེ་མངོན་པར་འདྲེས་པའི་ངང་ཚུལ་འོག་གངས་ཅན་བསྟན་པའི་ཁུར་ཆེན་བསྣམས་བཞིན་དུ། གློ་བུར་ཞི་བར་མནལ་བ་ཀྱེ་མ་ཧུད། རིང་ནས་ལེགས་གོམས་ཐུགས་བསྐྱེད་ཇི་བཞིན་དུ། གངས་ལྗོངས་སྐྱེ་འགྲོ་བསོད་ནམས་ཤར་བའི་སྤོར། འཁྲུལ་བྲལ་མཆོག་གི་སྤྲུལ་སྐུའི་ཟླ་ཞལ་གསར། རིང་མིན་ངོམས་པའི་དགའ་སྟོན་ཐོབ་པར་ཤོག་ཅེས་བཀོད་ཡོད། རྒྱ་ནག་ནང་བསྟན་མཐུན་ཚོགས་ཀྱིས་རྒྱ་ནག་གཞུང་གིས་ཤེས་རྟོགས་ཆ་ཚང་ཡོད་པའི་འོག་ངོས་ལ་པཎ་ཆེན་རིན་པོ་ཆེའི་དགོངས་རྫོགས་མཆོད་འབུལ་དུ་བཅར་རྒྱུའི་མགྲོན་འབོད་བྱུང་བ་ལྟར། ང་ཚོས་མགྲོན་བརྡ་འདི་གནད་ཆེར་བརྩིས་ཏེ་བསམ་གཞིག་གཟབ་ནན་བྱས་པ་ཡིན། གཅིག་ནས། པེ་ཅིང་གཞུང་གིས་སྔོན་དུ་གཏན་འཁེལ་བའི་ཇི་ནི་ཝའི་གྲོས་མོལ་དེ་ཕྱིར་འཐེན་བྱས་མ་ཐག་ཡིན་པ་དང་། གཉིས་ནས་ཕྱི་ལོ་1988་ལོའི་ལོ་མཇུག་ཏུ། བོད་ནང་གི་དམར་ཤོག་འགོ་ཁྲིད་ཕྲན་བུ་གུ་ཡངས་ཅན་ཝུ་ཅིན་ཧྭ་ལས་གནས་ནས་གནས་དབྱུང་བཏང་བ། གསུམ་ནས་ངོས་མགྲོན་འབོད་བྱེད་ས་པེ་ཅིང་ཁོ་ན་ལས་བོད་ཀྱི་ས་ཁུལ་དེའི་ནང་སྨོས་མེད་པ། གཞན་ཡང་རྒྱ་ནག་གི་མཐོ་རིམ་འགོ་ཁྲིད་དམ་བོད་རིགས་གནད་ཡོད་མི་སྣ་སུ་དང་ཐུག་འཕྲད་ཡོང་མིན་གསལ་ཁ་ཅི་ཡང་མེད་པ་བཅས་གནས་ཚུལ་ངེས་གསལ་མེད་པ་མང་པོ་འདུག་པའི་སྟེང་། ཅི་སྟེ་ཕྱིན་པ་ཡིན་ན་དེས་རྐྱེན་གང་བྱེད་དང་མི་བྱེད་ལའང་བསམ་གཞིག་གཟབ་ནན་བྱ་རྒྱུའི་དུས་ཚོད་འདང་ངེས་མེད་པ་སོགས་ཀྱིས། མཐའ་མ་ང་ཚོའི་ངོས་ནས་ཁོ་བོ་པེ་ཅིན་ལ་འགྲོ་རྒྱུ་མིན་པའི་ཐག་གཅོད་བྱས་པ་ཡིན། དེ་ནས་བོད་ནང་དང་རྒྱ་ནག་རང་དུའང་རིང་པོར་མ་སོང་བར་ཛ་དྲག་གི་གནས་ཚུལ་སྐབས་དེར་ཚོད་དཔག་མི་ནུས་པ་དེ་བྱུང་བ་རེད། དེ་ཡང་ཕྱི་ལོ་1989་ལོའི་ཟླ་བ་གསུམ་པའི་ཚེས་5་སྟེ། གསུམ་བཅུའི་དུས་དྲན་གྱི་སྔོན་ཙམ་དུ། བོད་ནང་ངོ་རྒོལ་ཁྲོམ་སྐོར་བྱུང་ཞིང་། དེ་ནི་ཕྱི་ལོ་1959་ལོར་ལྷ་སར་བོད་མིའི་རང་དབང་སྒེར་ལངས་བྱུང་བའི་རྗེས་ཀྱི་རྒྱ་ནག་གུང་ཁྲན་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་གཞི་རྒྱ་ཆེ་ཤོས་དེ་རེད། ཉིན་གསུམ་བསྟུད་མར་རྒྱ་ནག་གཞུང་གིས་བོད་མིའི་ཐོག་གདུག་རྩུབ་ཆེན་པོས་དྲག་གནོན་བྱས་ཏེ། མི་བརྒྱ་ཕྲག་ཁ་ཤས་རྐྱེན་ལམ་དུ་བཏང་། ཕྱི་ཟླ་གསུམ་པའི་ཚེས་8་ཉིན། རྒྱ་ནག་གཞུང་གིས་ལྷ་སའི་ནང་དྲག་པོའི་ཁྲིམས་གཞི་བསྡམས། གནས་ཚུལ་དེ་དག་ལ་བརྟེན་ནས། སྐབས་དེར་ཡུ་རོབ་ཀྱི་རྒྱལ་ཁབ་མང་པོའི་གྲོས་ཚོགས་ནང་དུའང་བོད་ཀྱི་གནད་དོན་གླེང་སློང་བྱས་པར་མ་ཟད། ལོ་དེ་རང་དུ་འཇར་མན་དུ་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་བཏང་བའི་སྐོར་གྱི་རྒྱལ་སྤྱིའི་ཉན་ཞིབ་ཐོག་མ་དེ་གོ་སྒྲིག་བྱས། ལོ་དེའི་ཕྱི་ཟླ་བཞི་པའི་ཚེས་15་ཉིན། ཧུ་ཡའོ་པང་འདས་གྲོངས་སོང་། ཁོང་དམར་ཤོག་ཚོགས་པ་ནས་ཕྱི་ལོ་1987་ལོར་གནས་དབྱུང་བཏང་བ་རེད། ཁོང་འདས་གྲོངས་སོང་བའི་ཉིན་ནས་འགོ་བཙུགས་ཏེ། སློབ་ཕྲུག་གིས་སྣེ་ཁྲིད་པའི་ངོ་རྒོལ་སྐད་འབོད་ཕྱི་ཟླ་དྲུག་པའི་ཚེས་4་བར། པེ་ཅིང་གི་གནམ་བདེ་སྒོ་མོ་ཆེ་ཐང་ཆེན་ཐོག་རྒྱུན་མཐུད་དུ་བྱས། སློབ་ཕྲུག་ཚོས་འབོད་སྐུལ་བགྱི་བའི་འདོད་འདུན་ནི། གཞུང་གི་ངོས་ནས་མང་ཚོགས་ལ་འགན་འཁུར་བྱེད་ཚད་ཆེ་རུ་གཏོང་དགོས་པར་མ་ཟད། དམངས་གཙོ་དང་གསར་འགོད་རང་དབང་། སྨྲ་བརྗོད་རང་དབང་བཅས་དགོས་ལུགས་སྐོར་དེ་རེད། ངོ་རྒོལ་གྱི་འཕེལ་རིམ་རྩེ་མོར་སོན་སྐབས། མི་གྲངས་ས་ཡ་བརྒལ་བ་འདུ་འཛོམས་བྱུང་ནས། རྒྱ་ནག་དམར་ཤོག་ཚོགས་པར་སྲིད་དབང་ཐོབ་རྗེས་ཀྱི་གདོང་ལེན་བྱེད་ཁག་ཤོས་ཀྱི་ཁ་གཏད་དུ་གྱུར། འཛམ་གླིང་གི་སྐྱེ་བོ་ཀུན་དང་འདྲ་བར་ངོས་ཀྱང་གནས་ཚུལ་འདིར་ཧ་ལས་པ་དང་ཆབས་ཅིག་ཡི་རངས་དང་དངངས་འཚབ། རེ་བ་བཅས་འདྲེས་མའི་སྒོ་ནས་གནས་ཚུལ་གྱི་བྱུང་རིམ་ལ་དོ་སྣང་ཆེན་པོ་བྱས་པ་ཡིན། ཕྱི་ཟླ་5་པའི་ཚེས་14་ཉིན་ངོས་ནས་གསལ་བསྒྲགས་སྤེལ་དོན། རྒྱ་ནག་ནང་བྱུང་མུས་ད་ལྟའི་མང་གཙོ་དང་རང་དབང་གི་ལས་འགུལ་ལ་ངོས་ནས་དོ་སྣང་ཆེན་པོས་ལྟ་བཞིན་ཡོད། རྒྱ་རིགས་མི་མང་སྤྱི་དང་ལྷག་པར་གཞོན་ནུ་དང་ཤེས་ཡོན་ཅན་ཚོས་རང་གི་སེམས་ཚོར་ངོ་མ་སྟོན་བཞིན་པར། ངོས་ནས་ཁོ་ཚོའི་ལས་འགུལ་ལ་རྒྱབ་སྐྱོར་དང་བློ་སྟོབས་ལ་ཡི་རངས་ཞུ་གི་ཡོད། འཕེལ་ཕྱོགས་འདིས་རྒྱ་ནག་ལ་ཕན་ཐོགས་ཡོང་རྒྱུ་རེད། ལམ་ལུགས་ནང་ལོགས་ནས་གནོན་ཤུགས་ཤིན་ཏུ་ཆེན་པོ་ཡོད་པར་ལྟོས་མེད་ཀྱིས། ཉུང་མཐར་ཡང་རྒྱ་ནག་གི་འགོ་ཁྲིད་ནང་གི་ཤོག་ཁག་ཅིག་གིས་འཕེལ་ཕྱོགས་འདིར་ཕྲན་བུའི་བཟང་ཕྱོགས་ཀྱི་བྱེད་ཐབས་འཛིན་བཞིན་ཡོད་བཟོ་མངོན། ངོས་ནས་རྒྱ་ནག་གི་འགོ་ཁྲིད་ཚོར་དངོས་ཡོད་གནས་ཚུལ་ཁས་ལེན་པའི་སྙིང་སྟོབས་དང་། མང་ཚོགས་ཀྱི་རེ་འདུན་མཁྱེན་རྟོགས་གནང་དགོས་པའི་སྐུལ་མ་བྱ་རྒྱུ་ཡིན་ཞེས་བཀོད་ཡོད། ཕྱི་ཟླ་5་པའི་ཚེས་20་ཉིན་པེ་ཅིང་ནས་དྲག་པོའི་ཁྲིམས་གཞི་བསྡམས་ཏེ། དམག་དཔུང་འབུམ་གསུམ་ཙམ་གྲོང་ཁྱེར་ནང་འགྲེམས་འཇོག་བྱས། འཛམ་གླིང་ཡོངས་ཀྱི་བརྙན་འཕྲིན་བརྒྱུད་རྒྱ་ནག་གི་གནས་ཚུལ་ཛ་དྲག་ཏུ་འགྲོ་བཞིན་པ་དང་། དངངས་འཚབ་ཀྱི་རྣམ་པ་ཆེ་རུ་འགྲོ་བཞིན་པ་མཐོང་སྐབས། ངོས་ནས་ངོ་རྒོལ་བྱེད་མཁན་གྱི་སློབ་ཕྲུག་ཚོ་དང་ཁོ་ཚོའི་མངོན་འདོད་ལ་རྒྱབ་སྐྱོར་གྱི་རྣམ་འགྱུར་སྟོན་འདོད་བྱུང་། ངོས་ཀྱི་ལས་ཞབས་ནང་མ་མང་པོས་དེ་ལྟར་བྱས་ན་པེ་ཅིང་ལ་ཕོག་ཐུག་ཕྱིན་པའི་དབང་གིས་བོད་རྒྱའི་འབྲེལ་མོལ་ལ་དོ་ཕོག་འགྲོ་སྲིད་པས་བསམ་གཞིག་ནན་ཏན་དགོས་ནས་སློབ་སྟོན་བྱས་བྱུང་། ངེད་ཚོ་ཚང་མས་ཤེས་གསལ་ལྟར། ཕྱི་ལོ་1989་ལོའི་ཟླ་བ་6་པའི་ཚེས་3་ཉིན། རྒྱ་ནག་གི་འགོ་ཁྲིད་ཚོས་མི་མང་གི་ཐོག་ཏུ་བཅིངས་འགྲོལ་དམག་མི་བཏང་སྟེ། དངོས་སུ་རང་གི་མི་མང་ལ་དྲག་མཚོན་མེ་མདེལ་བེད་སྤྱོད་བྱས་ཤིང་། ཚེས་4་ཉིན་འཁྲབ་སྟོན་དྲག་དམག་འཁོར་ལོ་དང་ལྕགས་ཁྲབ་འཁོར་ལོ་མང་པོ་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་བཏང་། ཉིན་དེར་མི་གྲངས་ག་ཚོད་རྐྱེན་འདས་སུ་བཏང་ཡོད་མེད་ད་བར་སུས་ཀྱང་ཤེས་རྟོགས་བྱུང་མེད། གནས་ཚུལ་དེ་ཚོས་ངོས་རང་ཧོན་འཐོར་བྱུང་། རྒྱ་ནག་མི་མང་ཚོས་རང་དབང་སྔར་བས་ཆེ་ཙམ་དང་འཚོ་བ་དྲག་ཙམ་ཡོང་བའི་རེ་འབོད་བྱས་པར། རྒྱ་ནག་གཞུང་གིས་དམག་མི་བཏང་སྟེ་རང་གི་མི་མང་ཐོག་མེ་འཕེན་གྱིས་རྐྱེན་འདས་བཏང་བ་ནི་འཇིགས་སུ་རུང་བའི་བྱ་སྤྱོད་ཅིག་རེད། ངོས་ནས་ཁོ་བོའི་ཡིག་ཚང་དྲུང་ཆེ་བཀྲས་མཐོང་བསྟན་འཛིན་དགེ་བྱེད་དང་། དེའི་སྐབས་ཕྱི་དྲིལ་བཀའ་བློན་རྒྱ་རི་བློ་གྲོས་རྒྱལ་མཚན་གཉིས་འཕྲལ་དུ་འབོད་འགུག་གིས། རྒྱ་ནག་གཞུང་གི་དྲག་གནོན་ལ་ངོས་ནས་ངོ་རྒོལ་ཤུགས་ཆེ་དང་། གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་འདུ་འཛོམས་བྱས་པའི་རྒྱ་རིགས་གཞོན་སྐྱེས་ཚོར་གདུང་སེམས་མཉམ་སྐྱེད་ཡོད་པའི་གསལ་བསྒྲགས་བྲི་རྒྱུ་མངགས་པ་ཡིན། བསམ་ཤེས་ཐུབ་ངེས་ལྟར། ཁོ་གཉིས་ཀྱི་སེམས་ནང་དེ་འདྲའི་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་ན། རྒྱ་ནག་གཞུང་གི་འགོ་ཁྲིད་དང་འབྲེལ་མོལ་བྱེད་མུས་ལ་ཤུགས་རྐྱེན་ངན་པ་ཡོང་དོགས་ཀྱི་སེམས་ངལ་བྱེད་ཀྱི་འདུག་འོན་ཀྱང་ངོས་ནས་ད་ལྟའི་གནས་སྐབས་འདི་ལྟ་བུར་སྐད་ཆ་མ་བཤད་པར། མ་འོངས་པར་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་སྐོར་ངོས་ལ་སྐད་ཆ་བཤད་རྒྱུའི་ཐོབ་ཐང་ཇི་ལྟར་ཡོང་གི་རེད་ཅེས་བརྗོད་པ་དང་ཆབས་ཅིག་ཐང་ཆེན་དུ་ཡོད་པའི་རྒྱ་རིགས་གཞོན་སྐྱེས་ཚོས་རང་དབང་ཆེ་ཙམ་དགོས་པའི་དགོས་འདུན་ལས་གཞན་དག་གང་ཡང་དགོས་ཀྱི་ཡོད་ཟེར་གྱི་ཡོད་པ་མ་རེད་ཅེས་དྲན་སྐུལ་བྱས་པ་ཡིན། དེ་ལ་སྐབས་འགའ་ཞིག་སྟེ། འགྲོ་བ་མིའི་གཞི་རྩའི་གནད་དོན་དང་འབྲེལ་བའི་གནད་འགག་ཆེན་པོར་ཐུག་སྐབས། སླ་བཅོས་སམ་སྒེར་གྱི་ཁེ་ཕན་ལ་བསམས་ཏེ་ཁ་བཙུམ་ནས་སྡོད་ཐབས་མེད་པར་བརྟེན། ངོས་ནས་རྒྱ་ནག་གི་དཔོན་རིགས་ཚོས་དྲག་པོའི་བྱ་སྤྱོད་སྤེལ་བར་བརྗོད་ཚིག་ཤུགས་གང་ཆེ་ངོ་རྒོལ་ཡོད་པ་བརྗོད་ཐོག་གཞུང་ཕྱོགས་ནས་རང་གི་མི་མང་གི་བསམ་འདུན་ངོ་མ་དང་ལེན་མ་ཐུབ་པར་བློ་ཕམ་ཤིན་ཏུ་ཆེན་པོ་བྱུང་ཚུལ་དང་། ཉེས་མེད་རྐྱེན་འདས་སོང་བར་མྱ་ངན་དང་སྨོན་ལམ། དེ་དག་གི་ཤུལ་ལུས་ནང་མི་དང་སྤུན་མཆེད། གྲོགས་པོ་གྲོགས་མོ་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་གསལ་བསྒྲགས་བྱས་པ་ཡིན་ལ། ཕྱི་ལོ་1989་ལོའི་ཟླ་བ་6་པའི་ཚེས་4་ཉིན་མོ་དེར། བོད་ཕྱི་ནང་གང་སར་ཡོད་པའི་བོད་མི་ཚོས། རྒྱ་རིགས་མི་མང་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱས་ཡོད་ཅེས་ངོས་ནས་གདེང་སྤོབས་ཆེན་པོས་བརྗོད་ཐུབ། རྗེས་སུ་ ཕྱི་ལོ་1989ལོའི་ཟླ་བ་12པའི་ཚེས་10ཉིན་ངོས་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ལེན་སྐབས་ཀྱི་གཏམ་བཤད་ཀྱི་འགོ་འཛུགས་ཐོག་བརྗོད་དོན་དུ། ངོས་ནས་འཛམ་གླིང་གི་ས་ཕྱོགས་གང་སར་མནར་གཅོད་འོག་ཚུད་པའི་སྐྱེ་བོ་སྤྱི་དང་། འཛམ་གླིང་ཞི་བདེ་དང་རང་དབང་གི་དོན་དུ་འབད་བརྩོན་བྱེད་བཞིན་པའི་སྐྱེ་བོ་ཡོངས་ཀྱི་ཚབ་ཞུས་ཏེ། བཀའ་དྲིན་ཚད་མེད་དྲན་པའི་སྒོ་ནས་གཟེངས་བསྟོད་འདི་བཞིན་དང་ལེན་ཞུ་གི་ཡོད། འཚེ་མེད་ཞི་བའི་ལག་ལེན་བརྒྱུད་འགྱུར་བ་གཏོང་རྒྱུའི་ལམ་སྲོལ་དེང་དུས་ཡོད་པ་འདི་ཉིད་གསར་གཏོད་གནང་མཁན་བདག་ཉིད་ཆེན་པོ་གྷན་དྷི་ལ་གུས་འདུད་ཆེད། གཟེངས་བསྟོད་འདི་དང་ལེན་ཞུ་རྒྱུ་ཡིན། ཁོང་གི་སྐུ་ཚེའི་རྣམ་ཐར་གྱིས་ང་ལ་བསླབ་བྱ་དང་སེམས་འགུལ་ཐེབས་མྱོང་ཞེས་དང་། གཟེངས་བསྟོད་དང་ལེན་གྱི་གཏམ་བཤད་ནང་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་སྐོར་ཚུད་དགོས་པ་གལ་ཆེར་མཐོང་ནས་ཆེད་དུ་དམིགས་ཏེ་བརྗོད་པར། རྒྱ་ནག་ནང་འདི་ལོ་ཕྱི་ཟླ་དྲུག་པར་མང་ཚོགས་ཀྱི་ཕྱོགས་ནས་དམངས་གཙོ་དགོས་འདུན་གྱི་ལས་འགུལ་བརྩམས་པ་དེ་དག་ལ་ཡ་ང་སྙིང་རྗེ་བྲལ་བའི་དྲག་ཤུགས་ཀྱིས་དྲག་གནོན་བྱས་ནའང་། མང་ཚོགས་ཀྱི་ལས་འགུལ་དེ་རྣམས་ལ་གྲུབ་འབྲས་མ་ཐོན་པ་ཞིག་ལ་ངོས་འཛིན་ཞུ་གི་མེད། གང་ལགས་ཤེ་ན། རྒྱ་ནག་མི་མང་ནང་རང་དབང་དགོས་པའི་སེམས་ཤུགས་ཀྱི་མེ་ལྕེ་དེ་བསྐྱར་གསོ་ཐུབ་པ་བྱུང་ཡོད་ཅིང་། དེ་འདྲའི་རང་དབང་གི་སེམས་ཤུགས་དེ་དག་འཛམ་གླིང་གི་ས་ཕྱོགས་མང་པོར་ཁྱབ་སྤེལ་འགྲོ་བཞིན་པར་སོང་། ནུས་ཤུགས་དེ་ལས་རྒྱ་ནག་གཡོལ་ཐབས་མེད་པ་ཞིག་རེད། རྒྱ་ནག་གི་སློབ་ཕྲུག་སྙིང་སྟོབས་ཅན་རྣམས་དང་། ཁོ་ཚོར་རྒྱབ་སྐྱོར་བྱེད་མཁན་ཚོས་རྒྱ་ནག་གི་འགོ་ཁྲིད་ཚོ་དང་། འཛམ་གླིང་ལ་རྒྱལ་ཁབ་ཆེན་པོ་དེའི་རང་བཞིན་གྱི་འགྲོ་བ་མིའི་གདུང་ཤེས་བསྟན་པ་རེད་ཅེས་གསལ་ཡོད། དེ་ལ་སྔོན་མའི་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་དང་ཤར་ཡུ་རོབ་གཉིས་ཀྱི་ནང་དུ་མང་ཚོགས་ཀྱི་རང་དབང་རྩོད་ལེན་གྱི་ལས་འགུལ་ལ་ལམ་ལྷོང་བྱུང་སྟེ། འབར་ལིན་གྱི་རྩིག་པ་གཏོར་བ་དང་། དབང་ཆ་གཅིག་སྡུད་རིང་ལུགས་ཀྱི་དམར་ཤོག་འོག་ནས་ཡུལ་ལུང་མང་པོར་རང་དབང་ཐོབ་ཐུབ་པ་བྱུང་ཡོད་ནའང་། སློབ་ཕྲུག་གིས་སྣེ་ཁྲིད་པའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་རང་དབང་ལས་འགུལ་གྱིས་རྒྱ་ནག་གུང་ཁྲན་གཞུང་གི་སྨྱུག་མའི་ཡོལ་བ་དེ་རལ་ཐུབ་མེད། དེ་གཉིས་དབར་གྱི་ཁྱད་པར་ཆེན་པོ་དེ་གང་ལས་བྱུང་བའི་སྐོར་ལོ་རྒྱུས་སྨྲ་བ་དང་ཡུལ་བབ་སྲིད་དོན་ཁྱད་ལས་པ་ཚོས་དཔྱད་ཞིབ་ཀྱིས་ལན་གསལ་ཡོང་ངེས་ཡིན་པ་བརྗོད་མི་དགོས། སྟབས་བདེའི་འགྲེལ་བཤད་དུ། དགོངས་ཕྱོགས་ཡོང་ཉེན་ལ་མ་འཛེམས་པར། རང་ངོས་ཀྱིས་བལྟས་ན་དོན་གནད་གཉིས་འདུག་གཅིག་ནི། རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་གི་མིང་ལ་མི་དམངས་བཅིངས་འགྲོལ་ཞེས་བཏགས་ཡོད་མོད། འགག་ལ་ཐུག་དུས་རང་གི་མི་དམངས་ལ་མེ་མདའ་འཕེན་རྒྱུར་ཚམ་ཚོམ་མེད་པ་དེ་རེད། དེ་ལས་ལྡོག་སྟེ་ཤར་ཡུ་རོབ་ནང་གནས་ཚུལ་དེ་འདྲ་བྱུང་མེད། གཉིས་པ་ནི་ཤར་ཡུ་རོབ་ནང་དབང་འཛིན་པར་བྲན་བཀོལ་གྱི་སྟོབས་ཤུགས་དེ་མང་ཚོགས་ཀྱིས་རང་དབང་རྩོད་ལེན་བྱེད་པའི་ལས་འགུལ་གྱི་རྣམ་པའི་ཐོག་ནས་བྱུང་རུང་། ལས་འགུལ་འདིའི་སྒུལ་ཤུགས་ཆེས་རྒྱས་དུས་ཧ་ལམ་ཡུལ་གྱི་མི་འབོར་ཡོངས་རྫོགས་ཀྱིས་རྒྱབ་སྐྱོར་བྱས་པ་བྱུང་ཡོད། དེ་ལས་ལྡོག་སྟེ། གནམ་བདེ་སྒོ་མོ་ཆེའི་གནས་ཚུལ་ལ་ཆ་བཞག་ན། སློབ་ཕྲུག་གིས་སྣེ་ཁྲིད་པའི་ལས་འགུལ་ལ་རྒྱབ་སྐྱོར་གྱི་ངོ་རྒོལ་སྐད་འབོད་དེ། རྒྱ་ནག་གི་གྲོང་ཁྱེར་དང་གྲོང་རྡལ་བརྒྱ་ཕྲག་ཁ་ཤས་ལ་ཁྱབ་ནའང་། དོན་དངོས་སུ་གནས་སྟངས་ལ་འགྱུར་བ་གཏོང་ཐུབ་པའི་གནད་འགག་གི་གྲངས་ཚད་ཅིག་ལ་སླེབས་ཐུབ་མེད་པར་མངོན། འོན་ཀྱང་། གནམ་བདེ་སྒོ་མོ་ཆེའི་གནས་ཚུལ་དེས་རྒྱ་ནག་མི་མང་གི་རང་དབང་དང་ཆེ་མཐོང་། མང་གཙོ་བཅས་ལ་རེ་ལྟོས་བྱེད་པའི་ལེའུ་དེ་མཇུག་སྒྲིལ་བར་ངོས་ནས་ཡིད་ཆེས་སྐར་མ་གཅིག་ཀྱང་བྱེད་ཀྱི་མེད། བོད་ཀྱི་གནད་དོན་དེ་གནམ་བདེ་སྒོ་མོ་ཆེའི་གནས་ཚུལ་དང་ཐད་ཀར་འབྲེལ་བ་མེད་མོད། བྱུང་བ་དེའི་རྐྱེན་གྱིས་ངེད་ཚོ་དང་རྒྱ་ནག་དབར་གྲོས་མོལ་གྱི་ལས་རིམ་ཐོག་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ནི་ཡ་མཚན་སྐྱེ་གཞི་ཞིག་མིན། དེ་ལྟ་བུའི་ཤུགས་རྐྱེན་དབང་གིས་ཕྱི་ལོ་1979ལོར་ཏེང་ཞའོ་ཕིང་གིས་ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་ལ་རང་བཙན་ལས་གཞན་པའི་དོན་གནད་ག་རེ་ཡིན་ནའང་གྲོས་མོལ་བྱ་འཐུས་ཞེས་བཤད་ནས་འགོ་བཙུགས་པའི་གྲོས་མོལ་གྱི་བརྒྱུད་རིམ་དེ་གནས་སྐབས་མཇུག་སྒྲིལ། ཏེང་ཞའོ་ཕིང་གིས་འགོ་ཁྲིད་ཐོག་མར་གནང་དུས། གནད་དོན་མང་པོ་ཞིག་ལ་རེ་བའི་འབྱུང་གཞི་ཡོད་མོད། འོན་ཀྱང་མཐའ་མ་ཁོ་པའང་མའོ་ཙེ་ཏུང་ནང་བཞིན་གདུག་རྩུབ་ཅན་ཞིག་ཡིན་པ་གསལ་པོར་གྱུར། ཕྱི་ལོ་1989ལོའི་ཟླ་བ་གསུམ་པའི་ཚེས་8ཉིན། བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་པ་དེ། ལོ་རྗེས་མའི་ཕྱི་ཟླ་ལྔ་པའི་ཚེས་1བར་ཕྱིར་འཐེན་མ་བྱས་པར་རྒྱུན་འཇོག་བྱས། ཡོད།